གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དེ་རིང་འདི་གར་ཕེབས་པའི་གཏམ་བཤད་གོ་སྒྲིག་པ་དང་དགེ་ལས་རྣམ་པ། མཉམ་ཞུགས་པ་སློབ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བསྟན་འཛིན་དབང་རྒྱལ་ཡིན། ང་ས་གནས་ཕི་ལ་ཌེལ་ཕི་ཡ་གཟའ་མཇུག་སློབ་གྲྭའི་སློབ་མ་ཡོངས་ཀྱི་ཚབ་བྱས་ནས་ཞུ་གི་ཡོད། ད་རིང་ངས་སྙན་ངག་དགུང་ལོ་90་ལ་ཕེབས་པའི་གོང་ས་མཆོག་ཅེས་པའི་རྩོམ་ཐུང་ཞིག་སྙན་ལམ་དུ་འབུལ་རྒྱུ་ཡིན་པས། དེར་བཞུགས་དགེ་སློབ་ཡོངས་ཀྱིས་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད། དགུང་ལོ་90་ལ་ཕེབས་པའི་གོང་ས་མཆོག། གངས་རིའི་ལྗོངས་ནས་བྱོན་པའི་སྐྱེས་ཆེན་ཞིག། ཀུན་ལ་བརྩེ་བའི་འཛུམ་ཞལ་མེ་ཏོག་ཅན། སེམས་ཅན་མང་པོའི་སྡུག་བསྔལ་སེལ་བ་པོ། བྱམས་དང་སྙིང་རྗེ་བདེ་ཆེན་ཁྱེད་ལ་དད། རྒྱལ་བ་མཆོག་གམ་གོང་ས་མཆོག། ཁྱེད་ནི་མི་རིགས་ཤིག་གསོན་པོ་འཚོ་བའི་སྲོག་དང་། མི་རིགས་ཤིག་རྨོངས་པའི་མུན་པ་སེལ་བའི་སྒྲོན་མེ། མི་རིགས་ཤིག་བདག་མེད་དུ་ལུས་སྐབས་ཀྱི་ཨ་མ་ཞིག། ཁྱེད་དགུང་ལོ་90་ལ་ཕེབས་སོང་། ཁྱེད་90་ལ་ཕེབས་སོང་ཟེར་ནས་དགའ་བསུར་ཅི་ཆི་བྱས། དེ་ནི་ཁྱེད་ཀྱི་སྐུ་ལུས་ཀྱི་ཟུངས་དེ་ལོ་རེ་ནས་ལོ་རེ་ཉམས་པའི་ལོ་རྒས་ཀྱི་ཕྲེང་བ་ཞིག་རེད། དེའི་ཕྱིར། ཁྱེད་ཀྱིས་གསུངས་པའི་མི་རིགས་མཐུན་སྒྲིལ་དང་བོད་དོན་འཐབ་རྩོད། བོད་མི་རིགས་ཀྱི་ཤེས་ཡོན་ཡར་རྒྱས་གཏང་དགོས་གསུངས་པ་དེ་ཚོ་ང་ཚོས་ཡང་ཡང་དྲན་དགོས་ལ་ནམ་ཡང་བརྗེད་མི་ཉན། དེ་དག་ལག་ལེན་བྱ་དགོས། ངས་གོ་སྟོན་སྲུང་བརྩི་དེའང་ཉི་མ་རེ་ལ་རང་མི་རིགས་ཀྱི་སྐད་ཡིག་ཅི་ཐུབ་སྦྱོང་རྒྱུ་དེ་ཡིན་ལ། མ་འོངས་ཀྱང་དེ་ལྟར་བྱ་རྒྱུ་ཡི་དམ་བཅའ་ཡོད། གོང་ས་མཆོག། ཁྱེད་ཉིད་དགུང་གྲངས་90་ལ་ཕེབས་ནའང་། ད་དུང་ཉམ་ཐག་པའི་བོད་མི་རིགས་ཀྱི་སྐྱིད་སྡུག་ནམ་ཡང་བློས་བཏང་མ་མྱོང་། ཁྱེད་ཀྱི་ཐུགས་ལ་དཀའ་ངལ་ཅི་ཙམ་ཡོད་ཀྱང་། ཁྱེད་ཀྱི་བརྩེ་བའི་འཛུམ་མདངས་རེ་རེ་མངོན་ཡོང་དུས། སེམས་ཅན་མང་པོ་ལ་དགའ་བའི་ཚོར་བ་དང་ཞི་བདེ། མི་ཚེའི་རིན་ཐང་ཤེས་སུ་འཇུག་གི་ཡོད་ལ། འཚོ་གནས་ཐུབ་པའི་སེམས་ཤུགས་ཀྱང་སྦྱིན་གྱི་ཡོད། བརྩེ་ལྡན་ལགས། བཀའ་དྲིན་ཆེ། ཁྱེད་ནི་མི་རིགས་ཤིག་གི་ཀ་ཆེན་དང་མི་རིགས་ཤིག་གི་སྒྲོན་མེ་ཡིན་ལ། འགྲོ་བ་མི་ཡི་ཞི་བདེའི་དེད་དཔོན་ཡང་ཡིན། དེའི་ཕྱིར། ཁྱེད་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཡང་ཡང་མཇལ་བའི་སྨོན་ལམ་ཞུ། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ།